རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཉེ་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་དུ་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་གོ་སྒྲིག་གནང་ཕྱོགས་དང་འབྲེལ་གྲུབ་འབྲས་ཇི་བྱུང་སྐོར་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐབས་ཇུས་གསར་པ་ཞིག་གི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཐབས་སྐོར། དེ་བཞིན་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐོག་ཆེད་ཕེབས་དབྱིན་སྐད་མ་ཤེས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུའི་སྤྱི་འཐུས་ཁག་ཅིག་ཕེབས་འཆར་བྱུང་ཡོད་པའི་སྐོར་བཅས་ལ། ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་སྡེ་ཚན་གྱི་གཙོ་སྐྱོང་གནང་མཁན་ཚེ་རིང་སྐྱིད་ལགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ལ་ཡང་བཅར་འདྲི་གནང་བའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། པའི་ཐོག་ནས་ང་ཚོའི་གི་དེ་ལ་ཡང་ཨིན་ཕོར་མེ་ཤིན་ཤིཊ་བྱས་བྱས་བོད་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་གནས་བབ་རེད། ད་ལྟ་བར་དུ་གི་ང་ཚོའི་གི་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ལ་ཡ་ད་ང་ཚོའི་གི་འབྲེལ་བ་གཏུགས་བྱས་བྱས་ནས་ཨ་ནི་ང་ཚོའི་གནས་སྟངས་དེ་ག་དུས་བར་དུ་སླེབས་འདུག་ཨ་ནི་བཙན་བྱོལ་གྱི་བོད་མིའི་གནས་བབ་རེད། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་གི་གནས་བབ་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཚིག་བེད་སྤྱོད་ཀྱི་ཐོག་ལ་ཡ་གཟབ་ནན་བྱེད་དགོས་ཡ་གི་དེ་གས་ང་ཚོའི་གི་སྐད་ཆ་གང་ཉུང་ཉུང་བྱས་ཚང་མ་ལོ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོ་ད་ཅིག་དགོངས་པའི་དཔྱད་པ་ལ་ཡ་དེ་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་ཁ་ཤས་ཅིག་ཡོད། ཁོ་རང་ཚོ་དཔེ་དེ། དེ་མར་ཀློག་བྱས་གཉིད་ཁུག་ནས་ཀྱི་མིག་བཙུམ་མ་ཐུབ་པའི་གི་གནས་སྐབས་ད་ག་ཙིག་གི་དཔེ་དེ་སེམས་ལ་ཡ་ཀློག་ཡོང་དུས་ས་ནས་ཁྱེད་རང་ཚོས་ཀྱི་ཡིག་ཆ་དེ་གའི་གོ་སྒྲིག་བྱས་ཤག་ཞེས་བྱས་གསུངས་དུས་ད་ང་ཚོའི་གི་དེ་རིང་དེ་ལ་ཡ་ང་ཚོའི་ག་རེ་རེད། ད་བོད་ཀྱི་སྒྲུང་འདི་ཨ་ནི་ང་ཚོའི་གི་ད་ད་ལྟའི་གི་སྤྱི་ཚོགས་ད་དཔེ་དེ་དུས་ཚོད་ཐུང་ཐུང་ལས་ཨ་ནི་དུས་ཚོད་བཏང་མ་ཐུབ་མཁན་འཕྲུལ་ཆས་ཀྱི་དུས་ཚོད་ཡིན་དུས་ས་ནས་དེ་འདྲས་ཀྱི་ནང་ལོགས་ལ་ང་ཚོའི་གི་བོད་ཀྱི་གནད་དོན་དེ་དཔེ་དེ་སྙིང་དོན་ཅིག་ག་འདྲས་ང་ཚོའི་གི་ད་རྒྱལ་སྤྱིའི་ཐོག་ལ་ཕུལ་དགོས་ཀྱི་འདུག་པས། ག་རེ་བྱེད་དགོས་ཀྱི་འདུག་དེ་ང་ཚོས་གནད་འགག་སྤྲོད་བྱས་བྱས་དེ་གས་ཚང་མ་ལོ་ད་དེ་ཡིག་ཆ་དེ་གས་ཚང་མ་ལོ་ང་ཚོ་གྲོས་ཚོགས་འཐུས་མི་གཅིག་པོ་གིས་བཟོས་མ་རེད། དེ་ང་ཚོ་དཔེ་དེ་བཀའ་ཤག་རེད། ཕྱི་དྲིལ་ད་ང་ཚོ་ཚང་མ་ལོ་མཉམ་དུ་ལ་ཡ་ང་ཚོ་ཅིག་བོད་མིའི་གི་ངོ་བོ་མཚོན་པའི་སྒྲིག་འཛུགས་གཅིག་ངོ་བོ་ཐོག་ནས་ང་ཚོའི་ཡིག་ཆ་དེ་གས་བཟོས། དེ་གས་ལ་ཡ་ཡར་སྤྱན་འབུལ་ཞུས་མར་སྤྱན་འབུལ་ཞུས་ལེགས་སྤེལ་ཉེས་འགོག་གི་ཐོག་ནས་དེ་ང་ཚོའི་གི་ཡིག་ཆ་བྱས་བྱས་ང་ཚོའི་ཡིག་ཆ་དེ་གས་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་གི་ཀློག་ཐུབ་ཀྱི་རེད། གོ་བ་ལེན་ཐུབ་ཀྱི་རེད། ཡིན་ནའི་ང་ཚོའི་གི་དེ་གས་དེ་ཀློག་བྱས་ནས་ང་ཚོའི་དགོས་འདུན་དེ་ད་བོད་ཀྱི་ནེ་རེ་ཊིབ་དེ་ང་ཚོའི་དེ་འདྲས་ཀྱི་ལམ་ལ་འགྲོ་དགོས་ཀྱི་འདུག་ད་བོད་ཀྱི་ལ་ཡ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ད་ལྟ་བར་དུ་ཕེབས་ཏེ། སྐུ་ལས་སྐྱོན་བྱས་བྱས་ད་བོད་དེ་ག་རེ་ཟེར་རེད། ད་ཆིག་སྒྲིལ་གྱི་ནུས་པ་དེ་ཅིག་ཡོད་རེད། ད་དེ་ནས་ང་ཚོ་ཅིག་འོས་འདེམས་བྱས་པའི་མི་མང་ཚོས་ཁྲིད་དགོས་དུས་ཙ་ནས་ང་ཚོའི་ཚང་མ་ལོག་གི་ཤུགས་རྒྱབ་དགོས་ཡ་དེ། འོ་དེ་ང་ཚོས་ད་གསལ་པོ་བཟོས་པའི་དགོངས་དག་ད་ངའི་དྲི་བ་དེ་དུས་སུ་རིང་དྲགས་སོང་། ཡིན་ན་ཡང་ཉེ་ཆར་དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཐེངས་དང་པོ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་སུ་ཁོང་གིས་ཁ་གསལ་བོ་གི་སྒང་ནས་ཨ་མི་རི་ཀ་གི་གཞུང་འབྲེལ་མཐོ་རིམ་མི་སྣ་དེ་ཚོ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་གི་སྐད་ཆ་དེ་ནོར་འཁྲུལ་ཡིན་པ་དང་། དེ་ཡིན་དུས་སྐབས་ལ་ཨ་ནི་མ་འོངས་པ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་བྱེད་དགོས་ཀྱི་ཡོད་ན་གྲོས་མོལ་ཟེར་ཡ་དེ་བྱེད་དགོས་ཀྱི་ཡོད་པ། དེའི་རྐྱེན་གྱིས་གྲོས་མོལ་གྱི་སྒང་ལ་ཁྱོད་ཚོ་གི་ཤུགས་རྒྱག་དགོས་ཀྱི་ཡོད་པ་དེའི་སྐོར་ཧ་ལས་པ་གི་གསལ་བོ་གསུངས་སོང་། ད་ནི། ད་2002ནས་10བར་དུ་བོད་རྒྱ་འབྲེལ་མོལ་ཟེར་གཅིག་ཕྱིན་པ་རེད། ད་10ནས་ད་ལྟ་བར་དུ་གང་ཡང་བྱུང་ཡོད་མ་རེད། དེ་བྱུང་གི་མེད་དུས་ཙམ་པ་ལ་རྒྱ་ནག་གིས་ང་ཚོ་ལ་ཡ་ག་རེ་བྱས་ནས་སྐད་ཆ་བཤད་ག་ཡོང་གི་ཡོད་མ་རེད་ཟེར་ཡ་འདི་ལ་རྒྱུ་མཚན་དེ་ཐུག་གི་ཡོད་རེད། ད་བོད་པ་ཚོ་མཉམ་དུ་ག་རེ་བྱས་ནས་སྐད་ཆ་བཤད་གི་ཡོད་མ་རེད་ཟེར་ཡ་དེ་རྒྱུ་མཚན་དེ་ཐུག་གི་ཡོད། རྒྱུ་མཚན་འདི་ལྟ་ཡོང་དུས་ཙམ་པ་ད་ཕྱིའི་རྒྱལ་ཁབ་ཚོ་ལ་དེང་སང་ང་ཚོ་འགྲེལ་བཤད་རྒྱག་གི་ཡོད། ཁྱེད་རང་ཚོ་གི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་ཡོང་དུས་ཙམ་པ་གཅིག་ནི་ཁྱོད་ཚོ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གི་ཡོད་རེད་ད། ཁ་སང་རྒྱ་ནག་དམར་ཤོག་གི་གཞུང་མཉམ་དུ་ང་ཚོ་ཆིངས་ཡིག་ཟེར་ནའི་རེད། གྲོས་མཐུན་ཟེར་ནའི་རེད། ཡིག་ཆ་གཅིག་བཞག་པ་དེ་17དེ་རེད། དོན་ཚན་17དེ། གྲོས་མཐུན་དོན་ཚན་17དེ། འདི་ཆབ་མདོ་དབང་བསྒྱུར་བྱས་ཚར་བའི་རྗེས་ལ་བཞག་པའི་གི་གྲོས་མཐུན་ཅིག་རེད། དེ་ཡིན་དུས་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ལ་རྒྱལ་ཁབ་ཅིག་ལ་ཡ་དྲག་པོའི་སྟོབས་ཀྱིས་དབང་བཙན་འཛུལ་བྱས་ནས་ཆིངས་ཡིག་ག་རེ་བཞག་པ་ཡིན་ནའི་འདི་ཁྲིམས་མཐུན་བརྩི་གི་མ་རེད། དྲང་བདེན་ཅིག་ལ་བརྩི་གི་མ་རེད། དེ་ནང་བཞིན་གྱི་རྒྱལ་ཁབ་སོ་སོ་སོས་རྒྱ་མི་གིས་བཤད་ལབ་པ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཡོང་དུས། གོ་བརྡ་འདྲ་པོ་དེ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་བོད་ནང་ག་རེ་བྱེད་ཀྱི་ཡིན་ནའི་བྱེད། ང་ཚོས་གང་ཡང་ལབ་མི་ཡོང་ཟེར་མཁན་བཟོ་འདྲ་ཞིག་གོ་བརྡ་ཞིག་སྤྲད་ཀྱི་ཡོད་རེད་པ། དེ་ཡིན་དུས་བོད་ནང་ལོགས་ལ་རྒྱ་མི་གིས་ར་ཀོང་ནང་བཞིན་ཞིག་མར་བསྡམས། རེད་བ། རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་གཞན་པ་ཚང་མ་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་བཅུག་བྱས། ཨ་ནི་ང་ཚོའི་འདི་རྒྱལ་ནང་གི་གནས་ཚུལ་ཡིན། ཌོ་མེ་སི་ཊིག་ཨི་ཤུ་ཡིན་ཟེར་ནས་ག་དུས་ཡིན་ནའི་འདི་བཤད་བྱས། ཨ་ནི་ཕྱིའི་རྒྱལ་ཁབ་ཚོ་བོད་ནང་ལོགས་ལ་ཇུས་གཏོགས་བྱས་མ་བཅུག་ཡ་ལ་ཡ་ཕར་བཀག་འདུག་བྱེད་ཀྱི་འདུག་ཨ། ཕྱོགས་གཞན་པ་གཅིག་ནས་ཁྱེད་རང་ཚོས་ཀྱི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཡང་མིན་ན་བོད་མིའི་སྒྲིག་འཛུགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་དེ་དང་ཨ་ནི་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ཡ་ལ་ཡ་རྒྱབ་སྐྱོར་ཡོད་ཟེར་ནས་འདི་བཤད་བསྡད་ཀྱི་འདུག་ཨ། དེ་གཉིས་གཉིས་གབ་མཚུངས་ཀྱི་མི་འདུག་བ། དེ་ལབ་ཀྱི་ཡོད། སྐབས་རེ་ཁོང་ཚོ་འདྲོག་འགྲོ་གི་འདུག་ཕྱི་རྒྱལ་འགོ་ཁྲིད་ཚོ། འདྲོག་པ་ཡིན་ནའི་འདྲོག་གོ་ཆོག་གི་འདུག་བསམ་གི་ད། རེད་བ། རྒྱ་ནག་གིས་ད་དྲི་བ་གཞན་པ་ཞིག་སླེབས་ཀྱི་འདུག་བ། རྒྱ་ནག་གིས་རྒྱལ་ཁབ་གཞན་པ་ཚོ་ལ་ཡ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། དེའི་བསམ་བློ་ཞིག་བཏང་པ་འདུག་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན། རྒྱ་ནག་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད། བོད་སྒང་ལ་ཡ་ཁོང་ཚོས་ཀྱི་དབང་བསྒྱུར་བྱེད་བཤད་པ་འདི་ཁྲིམས་མཐུན་གྱི་གནས་བབ་མ་ཡིན་པ་ཅིག་ཁོང་ཚོས་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་པའི་སོང་ཙང་རྒྱལ་སྤྱིའི་སྤྱི་ཚོགས་ནས་ཚུར་ཁྲིམས་མཐུན་གྱི་གནས་བབ་རག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་བ། ང་ག་རེ་ག་དུས་ཡིན། རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ལ་ལབ་དགོས་ཀྱི་ཡོད་ནའི་རེད། ཕྱི་སྲིད་ལས་ཁུངས་ཚོ་ལ་ལབ་དགོས་ཀྱི་ཡོད་ན་ང་ག་རེ་ག་དུས་ལབ་བཞག་གི་ཡོད། དེ་ཡིན་དུས་ཙམ་པ་ལ་རྒྱ་ནག་གི་དགོས་ཡས་དེ་གའི་ཚང་མ་ཁྱེད་རང་ཚོ་བྱེད་ཀྱི་འདུག་བ། ཁ་སང་སུའུ་ཙི་ལན་ནས་ལབ་རྒྱུ་བྱུང་། Extradition Treaty དེ་འདྲ་བཞག་ནས་དེ་ནས་མི་གཅིག་ནག་ཉེས་བྱེད་རྒྱུ་ཅིག་རྒྱ་ནག་ནས་ནག་ཉེས་བྱེད་རྒྱུ་སུད་སི་སླེབས་སོང་ན་ཕར་བཏང་དགོས་རེད་ཟེར་གྱི་ཡོད་རེད། སུད་སི་ལ་ནག་ཉེས་བྱས་བྱས་པ་ཅིག་རྒྱ་ནག་ལ་སླེབས་སོང་ན་ཚུར་བཏང་དགོས་རེད་ཟེར་གྱི་ཡོད་རེད་བ། ངས་ཁོང་ཚོ་སྔོན་སྐོར་ནས་ལབ་ཡིན། སུད་སི་ནང་ལོགས་ལ་མི་ནག་ཉེས་བྱས་བྱས་པ་ཅིག་རྒྱ་ནག་ལ་བྲོས་འགྲོ་མཁན་ག་ཚོད་བྱུང་ཡོད་རེད་ད་ལྟ་བར་དུ། ཡིན་ནའི་སུད་སི་ནང་ལོགས་ལ་རྒྱ་ནག་གི་དོགས་པ་བྱེད་བསྡད་མཁན་ག་ཚོད་སླེབས་བསྡད་ཡོད་རེད། ཆིངས་ཡིག་འདི་བཞག་པའི་སུ་ལ་ཁེ་ཕན་འདུག་ཁྱེད་རང་ཚོ་ལ་ཁེ་ཕན་ཡོད་རེད་པས། རྒྱ་ནག་ལ་ཁེ་ཕན་ཡོད་རེད་པས་ཟེར་ལབ་རྒྱུ་བྱུང་། རེད་བ། ད་འདི་ད་ལྟ་ང་ཚོ་སྐད་ཆ་འདི་བཤད་ཡས་ཀྱི་གཞི་རྩ་འདྲ་པོ་འདི་ཡང་གཅིག་འདི་རེད་ད། རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་བོད་རྒྱའི་གི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་གིས་དང་པོ་འདི་བོད་འདི་རྒྱ་ནག་གི་ཆ་ཤས་རེད་གསུང་དགོས་ཀྱི་ཡོད། ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ནས་རྒྱ་མིས་འདི་ལབ་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས་ཞལ་རྫུན་གནང་ཤེས་ཀྱི་མ་རེད་བ། བོད་འདི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རང་བཙན་མ་རེད་ཟེར་ནས་གསུང་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ཐབས་མཁས་ཐུགས་རྗེ་ཅན་རེད། དེ་ཡིན་དུས་ཙམ་པ་ཐབས་མཁས་པའི་ཐོག་ནས་བཀའ་ལན་འདི་ང་ལོ་རྒྱུས་ཉམས་ཞིབ་པ་ཅིག་མིན་ད། ལོ་རྒྱུས་འདི་ལོ་རྒྱུས་སྨྲ་བ་ལ་བཞག་ཞོག་ང་ཚོ་གལ་ཆེ་ཡ་དེ་ག་རེ་ཟེར་ན་མ་འོངས་པ་བོད་པའི་གི་ཕུགས་འདུན་འདི་རེད། རེད་བ། དེ་ཡིན་དུས་ཙམ་པ་འདི་གལ་ཆེ་གི་རེད་ཟེར་ནས་བཀའ་གནང་བསྡད་འདི་དང་། ད་ད་ལྟ་འདི་ང་རང་ཚོ་བོད་པའི་གི་ལོ་རྒྱུས་བྲིས་མཁན་ཞྭ་སྒབ་པ་ནས་བྱས་ནས་མར་བརྩིས་པ་ཡིན་ན་ད་ལྟ་བར་དུ་བྲིས་བསྡད་མཁན་ཚོ་ཚང་མ་བོད་རང་བཙན་ཡིན་པའི་གནས་བབ་དེ་འགྲུབ་བསྡད་ཀྱི་ཡོད། ད་ད་ལྟའི་དུས་ཚོད་འདི་ལ་མའི་ཁལ་ཝན་ཝལ་པྲག་ཟེར་མཁན་ཅིག་དང་། རྒྱ་མི་རང་གི་པྲོ་ཕེ་སར་ལའོ་ཧན་ཁྲིན་ཟེར་མཁན་ཅིག་སན་ཌི་ཡ་གོ་ལ་ཡོད་རེད། ཁོ་རང་གཉིས་ཀ་ཁོ་རང་གཉིས་ཀྱི་དེབ་བོད་ཀྱི་ལོ་རྒྱུས་སྒང་དེབ་གཉིས་བྲིས་ཡོང་དུས་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་མི་གཞན་པ་ཚོ་གིས་བྲིས་ཡོང་དུས་ཙམ་པ་ད་འདིའི་དེབ་དེ་ཚོ་ཕར་སྤྲད་ཀྱི་ཡོད། ཕྱི་སྲིད་ལས་ཁུངས་དང་གཞུང་གི་གནད་ཡོད་མི་སྣ་ཚོ་ལ་ཕར་སྤྲད་བྱས་ད་འདི་ལྟོས་ཟེར་ལབ་དེབ་དེ། ད་འདི་ལྟོས་ཟེར་ལབ་དེབ་དེ། ཕྱིས་སུ་དེབ་ཐོན་པའི་དེབ་ཚོ་ཁུངས་དག་ག་ཡོད། ག་རེ་ཟེར་ན་གཞུང་གི་ཡིག་ཆ་སྔས་མ་གསང་བ་ཡིན་པ་མང་པོ་ཞེ་པོ་ཅིག་གསང་བ་མེད་པའི་གནས་བབ་ལ་གྱུར་ཡོད་པ་དང་། རེད་བ། སྔས་མ་ཡིག་ཆ་མང་པོ་ཅིག་སྐད་ཡིག་གཞན་པ་ནང་ལ་ཡོད་བསྡད་པ་དེང་སང་ཨིན་ཇི་སྐད་ཡིག་ནང་ལ་ཚུར་ཐོན་བསྡད་པ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཁུངས་དེད་ས་མང་ང་ཡོད་རེད། ཁུངས་བཅོལ་ས་མང་ང་ཡོད་དུས་ཙམ་པ་ལ་དེབ་དེ་ཚོ་གའི་གནས་ཚད་ཡག་ག་ཡོད། འོ་འདི་འདྲའི་དེ་བེད་སྤྱོད་བཏང་ནས་དེང་སང་ང་ཚོ་འགྲེལ་བཤད་འདུག་ཟེར་ནས་རྒྱབ་བསྡད་ཀྱི་ཡོད་ཟེར་ནས་འདི་མང་ཚོགས་ལ་སྙན་སེང་ཞུས་པ་ཡིན་ན། ཁྱེད་རང་ཚོ་ངོས་ནས་མི་གཞན་པ་ལ་ཡང་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་འདི་དགོངས་པ་བཞེས་ཀྱི་བཞེས་ཀྱི་བྱས་རྗེས། ཐུགས་ཕན་ཅིག་གསོས་མི་ཡོང་བསམ་ནས་འདི་ཅིག་ཞུ་གི་ཡོད། ད་ག་ནང་བཞིན་ཁ་སང་གྲོས་ཚོགས་ནང་ཡང་ད་ག་རང་རེད་འདུག་འདི་ཁྱོད་རང་གི་ངོས་ནས་གལ་འགངས་ཆེན་པོ་ག་འདྲས་མཐོང་གི་འདུག་རྒྱལ་ཁབ་གཞན་པ་གི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་དགོས་ཀྱི་ཡོད་ན་གྲོས་མོལ་ཞུ་དགོས་ཀྱི་རེད། མ་གཞི་ད་ལྟ་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་གི་སྐད་ཆ་དེ་ང་ཚོས་གནད་འགག་ཆེན་པོ་ཅིག་གླེང་སློང་བྱེད་ཀྱི་བསྡད་ཡོད་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་ཡས་དེ་ཧ་ཅང་ག་སོ་རེད་ད། ཕྱིས་མ་དྲགས་པའི་ནས་སྔ་མ་དྲགས་པ་ཞིག་རེད། ང་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་དེ་ལ་ཡ་མོས་མཐུན་ཡོད་བསྡད་པ་ཞིག་ཡིན། གང་ཡིན་ཟེར་ན་ང་ཚོའི་གི་འཐབ་རྩོད་དེ་གྲོས་ཚོགས་ཀྱིས་གནང་གི་ཡོད་ནའི་རེད། བཀའ་ཤག་གིས་གནང་གི་ཡོད་ནའི་རེད། གཞུང་འབྲེལ་མ་ཡིན་པས་གནང་གི་ཡོད་ནའི་རེད། ང་ཚོའི་ནུས་པ་དེ་མཉམ་རུབ་ཐོག་ནས་ཨ་ནི་གཅིག་འབོད་སྒྲ་གཅིག་གི་ཐོག་ནས་ང་ཚོ་འགྲོ་དགོས་ཀྱི་རེད་མ་གཞི་ང་ཚོ་གནད་དོན་དེ་འདྲ་མ་འདྲ་ར་སྐད་ལུག་སྐད་རྒྱབ་བྱས་བྱས་ནས་ང་ཚོ་བོད་ཀྱི་གནད་དོན་དེ་ལ་ཡང་ནུས་པ་ཐོན་པ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་སྲིད་བྱུས་ཟིན་པ་དེ་ང་ཚོ་ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་ལ་ཡང་ང་ཚོས་ཤུགས་རྒྱབ་དགོས་ཀྱི་འདུག་ང་རང་ཚོ་ནང་ཁུལ་གྱི་ཆུང་ཙག་དེ་ག་ལ་ཡང་ང་ཚོས་གཡབ་ཆུང་བཏང་བྱས་བྱས། རེད་བ། ཅིག་ཡོང་གི་ཡོད་པ་ཡིན་ན་ལམ་སང་ལམ་སང་སེལ་བྱས་བྱས་གཡབ་ཆུང་བཏང་དགོས་རེད་མ་གཞི་ང་རང་ཚོའི་ནང་ཁུལ་གྱི་ཨ་ནི་མ་མཐུན་པའི་ཆ་དེ་ཡར་འབུར་ལ་བཏོན། ཨ་ནི་ཆེ་ས་དེ་ཕར་ང་ཚོས་ཤོར་བ་ཡིན་ན་ད་ང་ཚོའི་གི་ལོ་རྒྱུས་ཀྱི་ཐོག་ནས་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱིས་ང་ཚོ་ལ་བསྐུར་བའི་འགན་དེ་ང་ཚོས་སྒྲུབ་ཀྱི་ཡོད་མ་རེད། ངས་འདི་བསམ་གྱི་ཡོད། དེ་ཡིན་དུས་ས་ནས་ཅིག་དཔལ་ལྡན་སྲིད་སྐྱོང་གིས་གསུངས་པ་གཅིག་མཚུངས་ཀྱིས་ང་ཚོའི་གི་ད་ཨ་རིའི་གི་བོད་དོན་འབྲེལ་མཐུད་པ་ཨ་ཟི་ར་ཇི་ཡ་ཁོ་རང་མཇལ་བའི་སྐབས་ལ་ངས་ཁ་སང་ཞུས་པ་ཡིན། དེ་རིང་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་འཚོགས་པའི་སྐབས་དེ་ལ་ཡང་ཁྱེད་རང་མེད་པའི་སྟོང་ཆ་འདི་ང་ཚོས་ཏན་ཏན་ཚོར་ས་རེད་ཅེས་བྱས་ཞུས་པ་ཡིན། དེ་ཡིན་དུས་ཁྱེད་རང་བོད་ཀྱི་གནད་དོན་གྱི་ཐོག་ལ་ཡང་ཨ་ནི་ཅིག་ཆེད་དུ་བཙུགས་པ་ཡིན་དུས་ཙ་ནས་ཨ་ནི་བོད་ཀྱི་གནས་བབ་འདི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བཙན་བཟུང་བྱས་པའི་རྒྱལ་ཁབ་ཡིན་པ་ཅིག་སྒྲུབ་དགོས་ཡས་དེ་ཨ་ནི་ང་ཚོའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ཨ་ནི་ཅིག་ག་སོ་རེད། རྒྱལ་ཁ་ཐོབ་ཡས་ཀྱི་ཆེད་དུ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་ཞུས་ཡོད། དེ་ཡིན་དུས་ཙ་ནས་ཁོ་རང་གི་ཐོག་ནས་ད་ཅིག་ང་ཚོའི་གི་བོད་དོན་གྱི་གནས་ཚུལ་དེ་སེལ་དགོས་ཀྱི་ཡོད་ན་དཔེ་དེ་ད་ང་ཚོའི་like-minded བསམ་ཚུལ་མཐུན་པའི་གི་རྒྱལ་ཁབ་མང་པོ་ཅིག་ང་ཚོ་མཉམ་དུ་ལ་ཁྲིད་ཐུབ་ཡས་ཀྱི་ཆེད་དུ་ཡིན་ནའི་གི་ང་ཚོ་ལོ་རྒྱུས་ཀྱི་བདེན་དཔང་དེ་སུ་གང་གིས་ག་སོ་རེད་ད་བཟོ་ཐུབ་ཡས་ཡོད་མ་རེད། ལོ་རྒྱུས་ཟེར་མཁན་དེ་ལོ་རྒྱུས་རེད། རེད་བ། དེ་ཡིན་དུས་ཙ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་བོད་ཀྱི་ཨ་ནི་གནད་དོན་དེ་སེལ་དགོས་ཀྱི་འདུག་ན་ལོ་རྒྱུས་ཀྱི་བདེན་དཔང་ཐོག་ནས་ཨ་ནི་ང་ཚོའི་གི་དབུ་མའི་ལམ་ལ་ཡ་རྒྱབ་དགོས་ཀྱི་ཡོད་རེད་མ་གཞི་བོད་དེ་ཨ་ནི་ཅིག་གནའ་སྔ་མོ་ནས་ཨ་ནི་རྒྱ་མིའི་ཆ་ཤས་ཡིན་ཟེར་བ་ཙམ་གྱིས་ཨ་ནི་དཔང་རྟགས་སྟོན་རྒྱུ་མེད་པའི་གི་ཨ་ནི་ག་སོ་རེད་ད། བདེན་པ་ཞིག་སྒྲུབ་ཐུབ་ཡས་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་ཚོའི་གི་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་དེ་གཅིག་མཚུངས་ང་ཚོའི་གི་ད་ག་རང་ཞུས་ཡོད། གང་བྱས་རྒྱ་གར་ང་ཚོ་ཁ་སང་སྤྱི་ཟླ་4པའི་ནང་ལ་ཡ་ཞུ་གཏུག་གི་ལས་འགུལ་ཅིག་བྱུང་ཡོད་རེད། དེའི་སྐབས་ལ་ང་ཚོས་གཅིག་པ་རང་ད་གང་བྱས་རྒྱ་གར་མི་མང་གི་ཐོག་ནས་ང་ཚོ་ལ་ཡ་སེམས་ཚོར་དང་ཨ་ནི་ང་ཚོ་ལ་ཡ་ད་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་འདུག་སྟེ། འདི་རྣམ་པ་འདི་ཨ་ནི་དངོས་གནས་རང་ཅིག་ཆེ་ས་ཁྲིམས་བཟོ་ལྷན་ཚོགས་ནས་ཨ་ནི་ཅིག་སྲིད་བྱུས་འགྱུར་བ་གཏང་དགོས་ཡས་ཀྱི་གནས་སྟངས་ཅིག་ཡིན་དུས་ཙ་ནས་དེ་ལ་ཡང་ཨ་ནི་གྲོས་ཚོགས་འཐུས་མི་ཚོས་ཀྱི་བོད་འདི་ཨ་ནི་རང་བཙན་ཡིན་པ་དེ་གི་དཔང་པོ་འདི་ཨ་ནི་རྒྱ་གར་དང་ཨ་ནི་British Raj འདི་སྐབས་ལ་དབྱིན་ཇིའི་གི་འཛིན་སྐྱོང་ཡིན་དུས་ཁྱེད་རང་ཚོ་ང་ཚོའི་དཔང་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཁ་དང་པོ་སྐྲག་དགོས་ཀྱི་འདུག་ང་ཚོ་རང་བཙན་གཙང་མའི་གི་རྒྱལ་ཁབ་ཡིན་པ་དེ་ལོ་རྒྱུས་ཀྱི་ཐོག་ནས་བྲིས་བཞག་པའི་ལོ་རྒྱུས་ལ་གཞི་བཅོལ་གྱི་ཡོད་རེད་མ་གཞི་ཁ་ནས་བཤད་པའི་གི་བཟོས་བཞག་པའི་གི་ལོ་རྒྱུས་དེ་ནམ་ཡང་རེད་ཡོད་མ་རེད། དེ་ང་ཚོས་གསལ་པོ་བྱས་ཞུས་ཡོད། དེ་ཡིན་དུས་ཙ་ནས་དཔེར་ན་རྒྱ་གར་འདྲ་པོ་ཆ་བཞག་པ་ཡིན་ན་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ལོ་60ལྷག་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་ང་རང་ཚོའི་བོད་མིའི་སྒྲིག་འཛུགས་རེད། ང་ཚོའི་བོད་པ་དེ་གའི་ཚང་མ་ལོ་རྩ་གཅིག་ས་དང་གནམ་མེད་ཞིག་ང་ཚོ་ལ་ཡ་ཅིག་ལྟ་ས་མེད་པའི་དུས་ཚོད་ལ་ཡ་ང་ཚོ་བསྡད་སའི་གི་ཨ་ནི་ཅིག་གནས་ཐུབ་པ་འདི་ད་ལྟ་བར་དུ་ང་ཚོ་ག་རེ་ཡོད་པ་འདི་རྒྱ་གར་གྱི་འདི་རེད། དེ་ཡིན་པ་ཡིན་ནའི་གི་ཆབ་སྲིད་ཀྱི་ངོ་བོ་གི་ཐོག་ནས་བོད་ཀྱི་ཐོག་ལ་སྲིད་བྱུས་ཟིན་ཡས་བོད་ཀྱི་ཐོག་ལ་ཁྲིམས་བཟོ་ཡས་འདི་གས་འདི་ཨ་རི་ལས་ལྷག་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་ཚོ་ཅིག་རྒྱ་གར་དེ་ཧ་ཅང་བཀའ་དྲིན་ཆེན་པོ་རེད་དེ། ཆབ་སྲིད་ཀྱི་སྲིད་བྱུས་ཟིན་སྟངས་ཀྱི་ཐོག་ནས་ང་ཚོའི་ཨ་རི་དེ་ཨ་ནི་རྒྱལ་ཁབ་གཞན་དག་ལ་དཔེ་མཚོན་ཡོད་པ་ཅིག་ཏན་ཏན་ང་ཚོས་མཐོང་གི་ཡོད། དེ་གནད་འགག་གི་ཐོག་ནས་དེ་རིང་ང་ཚོའི་དེ་ལ་ཡང་ཚོགས་འདུ་ཚོགས་དགོས་ཡ་གནད་འགག་དེ་ཡང་ཨ་ནི་རྒྱལ་ཁབ་གཞན་དག་གི་ཨ་རི་གཅིག་མཚུངས་ཀྱི་ཨ་ནི་ཅིག་བོད་ཀྱི་ཐོག་ལ་སྲིད་བྱུས། བོད་ཀྱི་ཐོག་ལ་ཡང་ཨ་ནི་གྲོས་འཆར། བོད་ཀྱི་ཐོག་ལ་ཡང་གླེང་སློང་བྱེད་ཐུབ་ཡས་ཀྱི་ཐོག་ལ་ཡང་ཅིག་སེམས་ཤུགས་རུ་མ་སོང་ནས་སྤར་ཡས་ཀྱི་ཆེད་དུ་ལེགས་ཆ་ལེན་ཡས་ཀྱི་ཆེད་དུ་གཙོ་བོ་ཅིག་ང་ཚོ་དེ་རིང་གི་ཚོགས་འདུ་དེ་ཆགས་ཀྱི་ཡོད་ཞེས་ཞུ་ཡས་ཡིན། ལགས་སོ། དེ་ནང་བཞིན་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་རྒྱལ་ཁབ་སོ་སོ་ནས་ཕེབས་ཡོད་པ་དེ་ཚོ་ལ་ཡང་དེའི་སྐོར་གླེང་སློང་བྱེད་ཡ་ཅིག་རག་ཡོད་ན། ག་རེ་ལབ་ན་གྲོས་ཚོགས་འཐུས་མི་རྒྱལ་ཁབ་གཞན་པ་གི་གྲོས་ཚོགས་འཐུས་མི་གི་ཡིག་ཆ་དེ་འདྲ་ཡིན་ན་འདྲ། ཡ་གཞུང་འབྲེལ་མི་སྣ་དེ་འདྲ་ཡིན་ན་འདྲ། བོད་དོན་གི་སྐོར་ལ་སྐད་ཆ་བཤད་དུས་སྐབས་ལ། ང་ཚོའི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ལ་ཅིག་དགག་བྱ་མེད། ཆ་ཤས་རེད། ཡིན་ན་ཡང་གྲོས་མོལ་བྱེད་དགོས་འདུག་ལབ་ནས་སྐད་ཆ་དེ་འདྲ་འདུག་ཨ་ནི་ཆ་ཤས་ཡིན་པ་ངོས་ལེན་བྱས་ཚར་ན་གྲོས་མོལ་ག་རེ་ཞུ་ཡ་ཡོད་རེད། དེ་ད་ལྟ་བར་དུ་གསལ་བོ་མ་བཟོས་པའམ་ཡང་ན་ག་རེ་བྱས་ནས་འདི་འདྲ་ཅིག་ད་ལྟ་བར་དུ་རྒྱུན་བསྐྱངས་ཡིན་ན། ད་དེ་ག་འདྲས་བྱས་ནས་ང་ཚོ་འདུག་སེ་ལྷག་པ་རེད་ཟེར་ཡ་དེ་ད་ང་རང་ཚོ་ཚང་མ་ལོག་ལ་ཡ་དྲི་བ་ཆགས་ཀྱི་ཡོད་རེད། རེད་བ། ང་རང་ཚོ་བོད་མི་མི་རེ་ངོ་རེ་གི་ཨ་ནི་གི་མགོ་སྒང་ལ་ཡ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ད་འཐབ་རྩོད་ཀྱི་འགན་དེ་ཡོད་བསྡད་པ་ཞིག་རེད། རེད་བ། དབང་ཆ་ཡོད་པ་དང་ཨ་ནི་ཅིག་གོ་གནས་ཡོད་པ་སོགས་ལ་མང་ང་ཡོད་རེད། རྒྱ་ཆེའི་མང་ཚོགས་ལ་ཡིན་ནའི་ཀྱི་ང་ཚོས་འདི་ག་ས་ར་ང་རང་ཚོ་ལས་འགན་བབས་བསྡད་པ་ཞིག་རེད། ང་རང་ཚོ་ཚང་མས་ཀྱི་ཨ་ནི་ད་ལྟ་བར་དུ་བྱས་ཡོད་རེད་དེ། ཡིན་ནའི་འདི་ང་ཚོའི་བྱེད་སྟངས་བྱེད་ལུགས་ཀྱི་ཐོག་ནས་ང་ཚོ་ནུས་པ་མཉམ་སྤུངས་དེ་བྱེད་མ་ཐུབ་པ་ཅིག་ཏན་ཏན་མེད་འགྲོ་བསམ་པའི་ང་འདི་དྲན་གྱི་ཡོད། དེ་ཡིན་དུས་ཙ་ནས་ད་ལྟ་ང་ཚོའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་གི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེའི་ཐོག་ལ་ཡང་ང་ཚོས་གསལ་པོ་བྱས་ནས་ཞུ་ཡས་བྱུང་། ལགས་སོ་ལགས་སོ། བོད་ཀྱི་ལོ་རྒྱུས་ཀྱི་བདེན་དཔང་དེ་མེད་པ་ཡིན་ན་ང་ཚོ་དབུ་མའི་ལམ་ལ་ཡ་རྒྱ་ནག་ཨ་ནི་ཅོག་ཙེའི་སྒང་ལ་ཁྲིད་ཐུབ་ཡས་ཀྱི་ནུས་པ་ཡོད་མ་རེད་དེ། ད་ལྟ་ང་ཚོས་དབུ་མའི་ལམ་ཟེར་མཁན་དེ་ང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལོ་རྒྱུས་ཀྱི་བདེན་དཔང་དེ་ཕར་ལ་མཐའ་དེ་ཕར་བཞག་ ད་ལྟ་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་གི་མཐའ་དེ་ཕར་བཞག་དེའི་གི་དཀྱིལ་གྱི་དབུ་མའི་ལམ་བཙལ་གྱི་ཡོད་དུས། དེ་གཉིས་གཉིས་ཆར་ལོག་ལ་ཡ་རྒྱ་ནག་གིས་བོད་མི་རིགས་ལ་ཡ་ཨ་ནི་ཅིག་ཁྲིམས་འགལ་གྱི་ཐོག་ནས་བཙན་བཟུང་བྱས་པ་དེ་ལས་ཀའི་ལྟ་དགོས་ཀྱི་ཡོད་རེད། ད་ལྟ་ཅིག་ང་ཚོའི་བོད་ལོ་རྒྱུས་ཀྱི་ཐོག་ནས་སོ་སོའི་གི་རང་དབང་རང་བཙན་གཙང་མ་ཡིན་པ་དེ་གྲུབ་མ་ཐུབ་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་ལྗིད་ཁོག་རུ་མ་སོང་ན་ཡང་རུ་ཕྱིན་བྱས་བྱས་རྒྱ་ནག་གིས་ད་བོད་དེ་དཔེ་ལས་སླ་པོའི་ཐོག་ནས་ཨ་ནི་ཟ་ད་ཚར་བ་རེད་དེ་འཇུ་ཐུབ་ཡོད་མ་རེད། འཇུ་ཡས་ཀྱི་ཉེན་ཁ་ཆགས་ཀྱི་ཡོད་རེད་ཟེར་བྱས་བྱས་དེ་ང་ཚོ་ཞུ་ཡས་བྱུང་། ལགས་སོ། གཅིག་དེ་ལོ་རྒྱུས་ཀྱི་སྒང་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་ངོས་ལེན་གཅིག་དང་། གཉིས་པ་དེ་ད་ལྟའི་དུས་ཚོད་ལ་བོད་དེ་རྒྱ་ནག་གི་བཙན་གནོན་འོག་ཏུ་ཡོད་པ་དེ་གཅིག་བྱས། ཨ་ནི་གསུམ་པ་དེ་ད་ང་ཚོ་གྲོས་མོལ་བྱེད་དགོས་དབུ་མའི་ལམ་དང་ཨ་ནི་རྒྱ་ནག་གི་ཆ་ཤས་བྱེད་ཀྱི་ཡིན་མིན་ཟེར་ཡ་དེ་སྒང་ཡོང་ ད་ཐེངས་ང་རང་གི་འདི་ལྟ་ཡོང་འདི་སྐབས་ལ། སྤྱི་འཐུས་གྲོས་ཚོགས་དེ་ཚོ་ག་འདྲས་སེ་ཕེབས་རེད། ང་ཚོའི་བོད་མི་མང་སྤྱི་འཐུས་དེ་ཚོ་ག་འདྲས་སེ་འདེམས་ནས་ཡོང་རྒྱུ་ཡིན་ན། འོ་ད་དེ་ང་ལ་དྲི་བ་ཁ་ཤས་དེ་འདྲ་བྱུང་། ད་ཁྱེད་རང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡོང་དུས་ཙ་ན་ཁྱེད་རང་ཚོ་རྒྱན་རྒྱབ་བྱས་ཡོང་ཡས་དེ་ཀྱང་ཆེས་མ་བསམ་པ་རེད། ཆེས་མ་འོས་པ་རེད་གསུང་མཁན་དེ་འདྲ་བྱུང་། རྒྱན་རྒྱབ་ཡིན་ན། ལའོ་ལའོ་ལའོ། ད་དེ་ང་ཚོ་འགྲོ་སྟངས་དེ་འདུག་སེ་རེད། གནའ་སྔ་མོ་སྔ་མོ་ཡིན་པ་ཡིན་ན་ཚོགས་གཙོ་ཚོགས་གཞོན་གྱི་སྐུ་དབང་གི་ཐོག་ནས་ད་འདྲ་གནང་སྲོལ་ཅིག་ཡོད་ས་རེད། དེ་ནས་ད་ང་ཚོ་ད་རྒྱ་གར་ནང་ལོགས་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པའི་གི་ཕྱོགས་བསྐྱོད་ཀྱི་ལས་རིམ་ས་བགོས་ཀྱི་ལས་རིམ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡ་ང་ཚོའི་ཞུ་གཏུག་གི་ལས་འགུལ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ད་ཚང་མ་ལོག་ཅིག་དུང་སྐྱེས་པར་ཟེར་དམག་ཁས་ལེན་བྱེད་བྱེད་ཀྱི་ཡིན་ཟེར་དུས་ཙ་ནས་ད་ག་བ་ཡིན་ནའི་ཕེབས་ཐུབ་དགོས་ངེས་ཅིག་དགོས་ཀྱི་རེད་པ། ད་ང་ཚོས། དགོས་ཀྱི་རེད་པ་ཟེར་དུས་ཙ་ནས་ད་དེའི་དྲི་བ་དེ་རྒྱ་ཆེ་མང་ཚོགས་བདམས་མཁན་གྱི་མི་མང་ལ་འགྲོ་དགོས་པ་རེད། ད་དེ་བདམས་མཁན་གྱི་མི་མང་ཚོས་ཀྱི་མི་ག་འདྲས་ཅིག་བདམས་པ་ཡིན་ནའི་ཀྱི་བདམས་པའི་གི་མི་དེ་གས་དེ་ཨ་ནི་གནས་བབ་ག་འདྲས་ཅིག་ལ་ཡིན་ནའི་ཞུ་གཏུག་ག་བ་ཡིན་པ་ཡིན་ནའི་ཀྱི་ཨ་ནི་རང་རྐྱ་འཕེར་བའི་ཕེབས་ཐུབ་པ་ཡོད་དགོས་ཡས་ཅིག་དགོས་ཀྱི་རེད། ད་ཡིན་དུས་ད་ཕེབས་ཀྱི་ཡོད་ནའི་རེད། ད་ཕེབས་ཐུབ་ཀྱི་མེད་པ་ཡིན་ནའི་རེད། ག་འདྲས་ཡིན་པ་ཡིན་ནའི་ང་ཚོའི་ལ་ཡ་དམ་བཅའ་ཕུལ་ཚར་བའི་གཞུག་གུ་སྤྱི་མི་མི་ཅིག་ཆགས་བྱས་ད་ང་ཚོ་ཚང་མ་ལོག་འགྲོ་དགོས་ཀྱི་རེད་ད། རེད་བ། ཚང་མ་ལོག་འགྲོ་དགོས་དུས་ཙ་ནས་ཨ་ནི་ང་ཚོ་སྤྱི་འཐུས་དམ་འབུལ་ཚར་བ་དང་ཨ་ནི་རྒྱུན་ལས་ཡར་དམ་འབུལ་བྱས་དམ་འབུལ་ཚར་དུས་ཙ་ནས་ང་ཚོ་ལམ་སང་ད་ག་ཨ་ནི་ས་བགོས་སྤྱི་འཐུས་སུ་རྒྱན་རྒྱབ་ཀྱི་རེད། ཨ་ནི་དེའི་གཞུག་གུ་ལ་ཡ་ཕྱི་རྒྱལ་འགྲོ་ཡས་ཀྱི་ཨ་ནི་སྤྱི་འཐུས་སུ་མར་རིམ་པ་བསྒྲིགས། ད་དེ་ཁོ་རང་སོ་སོའི་གི་ལས་དང་སྨོན་ལམ་དང་ད་ཟིན་མཁན་རང་རེད། རིམ་པ་ག་བ་ལ་འཁེལ་གྱི་ཡོད་ནའི་དེ་རིང་ང་ཚོའི་གི་ལས་འཆར་དང་པོ་དེ་ཨ་ནི་ཨ་རིའི་ཝ་ཤིང་ཊོན་ཌི་སི་ལ་ཡ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚུགས་ཡས་དེ་ལ་ཡ་ང་ཚོ་རྒྱུན་དུ་ནས་རང་ཚོགས་གཙོ་ཚོགས་གཞོན་དབུས་པའི་གི་སྤྱི་འཐུས་རྒྱུན་ལས་10་ཕེབས་ཀྱི་ཡོད་རེད། ད་དེའི་གི་རིམ་པ་10་དེ་ཁོང་ཚོ་འདུག་སེ་ཕེབས་འགྲོ་གི་རེད། ད་དེའི་རྗེས་ལ་ཡ་ཕྱི་ཟླ་10་པའི་ནང་ལ་ང་ཚོ་FNF་གི་ཨ་ནི་གྲོས་ཚོགས་འཐུས་མི་ལྔ་ཅིག་ད་ཡང་འཇར་མ་ནི་ཡོ་རོབ་ཁུལ་ལ་ཕེབས་ཡས་ཤོད་དེ་རིམ་པ་འདུག་སེ་འགྲོ་ཡོང་གི་རེད། དེ་ཡིན་དུས་ཙ་ནས་ད་མི་མང་ནང་ལོགས་ལ་ཡ་བསམ་ཚུལ་ཡོད་ཆོག་གི་རེད། དངོས་གནས་རང་ང་ཚོ་མང་གཙོའི་རྒྱལ་ཁབ་རེད། ང་ཚོ་མི་མང་གི་རེ་བ་དང་མི་མང་གི་འདོད་པ་ཡིན་ནའི་གི་རེ་བ་བྱས་པ་ནང་བཞིན་བདམས་པའི་སྐབས་དེ་ལ་ཡ་ང་ཚོས་དང་དང་དཀྲུག་དཀྲུག་ང་ཚོ་སྤྱི་འཐུས་ཚོའི་ནང་ལོགས་ལ་ཡ་ཁྲིམས་ཤེས་པ། རྒྱལ་སྤྱིའི་གི་འགྲོ་སྟངས་ཤེས་པ། དངུལ་གྱི་རྩིས་ཀྱི་འགྲོ་སྟངས་ཤེས་པ། དེ་འདྲའི་ང་ཚོའི་མཁས་པ་མང་པོ་དགོས་ཀྱི་ཡོད་རེད། ང་ཚོ་མཚམས་མཚམས་ཚོགས་ཆུང་བཙུགས་བྱས་བྱས་ནས་ཚོགས་ཆུང་ནང་ལོགས་ལ་ཡ་མི་འགྲོ་ཡིན་པ་ཡིན་ནའི་གི་ང་ཚོ་བདམས་ཡོང་དུས་ཙ་ནས་ཏོག་ཙམ་ང་ཚོ་སྐུ་ངལ་འཕྲད་ཀྱི་ཡོད་རེད། ཡིན་པས་ནི་སྐུ་ངལ་འཕྲད་ཀྱི་འདུག་ཞུ་ས་ཡོད་མ་རེད། མི་མང་རྒྱ་ཆེ་མང་ཚོགས་ཀྱིས་གང་བདམས་པ་དེ་ལ་ཡ་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཨ་ནི་ཆེ་མཐོང་གི་ཐོག་ནས་ཨ་ནི་རེ་སྐུལ་ཞུས་བྱས་བྱས་མ་ཚོགས་ཆུང་ཁག་ལ་ཡ་ཕེབས་འདུག་གནང་གི་ཡོད་རེད། དེ་ཡིན་དུས་དེ་ད་ད་ག་རང་རེད་ཟེར་བྱས་བྱས་ཞུ་ཡས་ཡིན། དངོས་གནས་རང་ང་ཚོས་ལགས་སོ། རྒྱན་རེ་མ་སོང་ན་རྒྱབ་བྱས་འགྲོ་གི་ཡོད་རེད། ཨ་ལས་རྒྱན་བཞག་ནས་ཕེབས་རྒྱུ་རེད་བ། ཨ་ནི་དེ་ད་ལྟ་ཁ་སང་ཉི་མ་གཉིས་པ་གི་ད་ལྟ་ཚོགས་འདུ་གི་སྐབས་ལ་གྲོས་ཚོགས་འཐུས་མི་གཅིག་གིས་གསུངས་སོང་། ཁོ་ཚོ་སྤྱི་འཐུས་གྲོས་ཚོགས་ན་གཞོན་དེ་འདྲའི་མཉམ་དུ་སྐད་ཆ་བཤད་རྒྱུ་བྱུང་། ཁོ་ཚོ་བོད་ནས་ཡོང་རྒྱུ་རེད་ཤག་ཨ་ནི་བོད་ནས་ཚུར་ཡོང་ཚར་ནུས་རྗེས་ནས་དཔེ་ཕ་མ་དང་ནང་མི་དང་དེ་ཚོ་ཁ་བྲལ་བྱས་ད་ཕར་ཐུག་གི་མ་འགྲོ། ལོ་འདི་འདྲའི་འགོར་ཤག་ད་ཆབ་དེ་བོད་ད་གྲོས་མོལ་དང་དེ་ཚོ་ཆབ་སྲིད་ཀྱི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་རེད་དེ། མི་སྒེར་རེ་རེ་ལ་འདི་འདྲའི་དཀའ་ངལ་འཕྲད་ཀྱི་བསྡད་རྒྱུ་ལབ་ནས་ད་གལ་ཏེ་དབྱིན་ཇི་ཤེས་མཁན་ཅིག་དང་དེ་སུ་གོ་བརྡ་འཕྲོད་མཁན་ཅིག་ཡིན་ན་དེ་པར་རིས་པར་ན་སོ་སོ་གི་སྒྲུང་དང་དེ་ཚོ་བཤད་བྱས་དེ་ཚོ་ཅིག་གནས་སྟངས་ཅིག་ངོ་སྤྲོད་བྱེད་ཐུབ་ཡ་དེ་འདྲ་ཡིན་དུས། རྒྱན་ཁོ་ན་བརྒྱབ་ནས་དེ་འདྲ་བྱས་ནས་ཡོང་བ་ཡིན་ན་ང་ཚོའི་སྤྱི་པའི་ལས་ཀ་ལ་འཐུས་ཤོར་འགྲོ་གི་ཡོད་མ་རེད་པས། ད་འཐུས་ཤོར་འགྲོ་གི་ཡོད་མ་རེད་ཟེར་ན་ཡོད་མ་རེད་ཟེར་ངས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོའི་གི་ཁ་སང་ཟབ་སྦྱོང་གནང་པའི་སྐབས་དེ་ལ་ཡ་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ཁག་ཅིག་གི་ཐུགས་ལ་ཡ་འདུག་སེ་ཡོད་རེད། ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་དུས་ཚོགས་གཙོས་ཀྱི་ཨ་ནི་ཕེབས་བསུའི་གསུང་བཤད་གནང་གི་རེད། ཚོགས་གཞོན་གྱིས་ཨ་ནི་མཇུག་བསྡོམས་གསུང་བཤད་གནང་གི་རེད། ཚར་བ་རེད་གསུང་མཁན་དེ་འདྲ་ཡང་བྱུང་ཡོད་རེད། དེ་ཡིན་དུས་ང་ཚོས་ཟབ་སྦྱོང་འདི་སྤྲད་དགོས་ཡ་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་སྤྱིའི་གི་ཞུ་གཏུག་གི་ལས་འགུལ་ནང་ལོགས་ལ་ཡ་ཚོགས་འདུ་འཚོགས་པའི་གནས་སྐབས་ལ་ཡ་ག་རེ་གསུངས་པ་དེ་གསན་ཡས་རེད་དེ། ཞལ་ལག་མཆོད་པའི་གནས་སྐབས་ རྒྱུན་དུ་ང་ཚོ་བར་གསེང་ག་པར་ཡིན་པ་ཡིན་ནའི་ཀྱེ་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཡང་ག་རེ་ཞུས་ཡོད་རེད་ཟེར་དུས། རྣམ་པ་ཚོ་སངས་རྒྱས་ཀྱི་ན་བཟའ་ཞིག་མཆོད་ཡོད་རེད། སངས་རྒྱས་ན་བཟའ་མཆོད་པའི་དོན་ནས་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་ཨ་ནི་ཅིག་ཡང་སྲིད་ཀྱི་ལམ་ལུགས་དེ་གས་དེ་རྣམ་པ་ཚོས་དེ་རྦད་དེ་ཁོ་རང་ཚོས་གསུང་གི་ཡིན་གསུང་གི་ཡོད་རེད། དེ་ལ་ཡང་ང་ཚོའི་གི་ནང་ལོགས་ནས་ཨིན་ཇི་མཁྱེན་པ་མཁྱེན་པ་མཉམ་དུ་ལ་ཡང་ཁྲིད་བྱས་བྱས་ནས་ཨ་ནི་ཅིག་འབྲེལ་མཐུད་བྱེད་དགོས་ཡས་དེ། ད་ང་ཚོའི་གི་དགོས་ངེས་ཀྱི་ད་ང་རང་ཚོའི་གི་ལས་འགན་དེ་ཆགས་ཀྱི་ཡོད་རེད་ཟེར་ན་ཁོ་རང་ཚང་མས་མཁྱེན་གྱི་ཡོད་རེད། ང་ཚོའི་ནམ་རྒྱུན་གྱི་ང་ཚོའི་འགྲོ་སྟངས་བྱས་ནས་ང་ཚོའི་བོད་པ་ཚང་མ་ལོ་རུག་རུག་མཉམ་དུ་བསྡད་ཡས་དེ་དེ་རིང་རྩ་བ་ནས་བྱུང་མ་སོང་། ཚང་མ་ལོ་ཁ་གྲམ་བྱས་བྱས་སོ་སོའི་གི་ཨིན་ཇི་གནས་ཚད་ག་འདྲས་ཅིག་ཡོད་པ་ཡིན་ནའི་སོ་སོའི་འཁྲིས་ལ་ཡ་མི་གཅིག་སྐད་སྒྱུར་བཞག་བྱས་བྱས་ཚང་མ་ལོག་གི་མི་ལ་ཡ་རྦད་དེ་འབྲེལ་མཐུད་གནང་ཐུབ་ཡས་ཅིག་རེད་བ། ང་ཚོས་ཞུ་རྒྱུ་བྱུང་། བོད་ནས་ཕེབས་པ་འདི་གས་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཁྱེད་ཚོ་ཕུལ་བ་ཡིན་ཞེས་བྱས་ཕེབས་ཀྱི་ཡོད་རེད། ཁོང་ཚོ་ཡིན་པ་ཡིན་ནའི་གས་དེ་ལ་ཡ་ཨ་ནི་བཞུགས་པའི་སྐབས་དེ་ལ་ཡ་ཨ་ནི་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་ད་མགྲིན་ཚབ་པ་ཡིན་བསམ་པའི་གི་སྤོབས་པ་དང་སྙིང་སྟོབས་འདི་གི་ཨ་ནི་སྡུག་བསྔལ་འདི་རྦད་དེ་ཡང་རུ་འགྲོ་གི་ཡོད་རེད་ཞེས་བྱས་དེ་འདྲ་ཞུ་ཡས་བྱུང་། ད་ཁོང་ཚོ་དེ་གསུང་མ་མཁྱེན་པའི་ཐོག་ནས་ཕྱག་ལས་གནང་མ་ཐུབ་པའི་ཐོག་ནས་ངོས་ལེན་ཁྱོན་ནས་གནང་གི་ཡོད་མ་རེད། ད་ལྟ་བར་དུ་གནང་ཡོད་མ་རེད། འོ་ད་ང་ཚོ་ད་ལྟ་བར་དུ་ང་སྤྱི་འཐུས་ལོ་21་ཆགས་དགོས་པར་བྱས་བྱས། འོ་དེ་འདྲའི་ཐོག་ལ་ཡ་ཁོང་ཚོ་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཕྱིན་པ་རེད། ཕྱི་རྒྱལ་ཁག་ལ་ཡ་ཞུ་གཏུག་ལས་འགུལ་མང་པོ་ཞེ་པོ་ཕྱིན་པ་རེད། འགྲོ་རྐྱང་བྱས་ད་ཨ་ནི་འགན་མ་ཐོན་པ་ཡིན་ནའི་གི་གཞན་དག་ལ་ཨུ་ཚུགས་རྒྱབ་བྱས་ཨ་ནི་བརྗེ་པོ་རྒྱབ་བྱས་འགྲོ་ཡ་འབད་བརྩོན་བྱེད་པ་མ་གཏོགས་ཅིག་ང་སྐད་ཤེས་ཀྱི་ཡོད་མ་རེད། ངས་ལས་ཀ་དེ་སྒྲུབ་ཀྱི་མ་རེད་བསམ་པ་དེ་འདྲའི་ཁྱོན་ནས་ཡོད་མ་རེད། ཡོད་མ་རེད། ད་ལྟ་བར་དུ་ཁོ་རང་བྱས་ནས་ཕྱིན་པ་རེད། ཨ་ནི་རྣམ་པ་ཚོ་དེ་ནས་ཡ་ཕྱག་བྲིས་ཕུལ་བྱས་གང་ལྟར་མི་མང་གི་དགོངས་ཚུལ་དང་ཐུགས་འཚབ་ག་རེ་ཡིན་མིན་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་མཁྱེན་པ་ཙམ་ལས་ཨ་ནི་དེ་ལ་ཡ་ཐག་གཅོད་དང་འགྱུར་བ་ཁྱོན་ནས་གཏང་གི་མ་རེད། ཐོབ་ཐང་རང་རྩིས་བྱས་འགྲོ་གི་རེད་ཞེས་བྱས་ངེད་ཀྱིས་ལན་ཟིན་ནས་གསལ་བཤད་བྱས་ནས་དངོས་ཡོད་གནས་སྟངས་དང་སྦྲགས་པའི་ཐོག་ནས་ཨ་ནི་གསལ་བཤད་དེ་འདྲ་ཞིག་ཞུ་ཡས་ཡིན། སྔོན་མ་ཡང་ང་ཡུ་རོབ་ལ་ཡ་གཅིག་འགྲོ་ཡ་རག་རེད། ཁོང་འགྲོ་བ་ཚེ་རིང་ལགས་བྱས་ང་བྱས། ཨ་ནི་ངག་དབང་ཐར་པ། ཨ་འབྲུག་ཚེ་རིང་ང་ཚོ་བཞི་འགྲོ་བ་རེད། གཞུག་ལ་ཡ་ཉི་མ་གཉིས་ཤིག་ཁོང་སྒྲོལ་མ་ལགས་གཉིས་ལ་ཕེབས། ང་ཚོ་ཕ་གིར་ལྷག་མ་ཅིག་ལས་ཀ་ལྷག་མ་བྱས་ཙམ་པ། ཨ་ནི་ང་ཕར་དེ་བྱེད་དུས་ཙམ་པ་ཨ་ནི་ཨ་འབྲུག་ཚེ་རིང་དང་ཁོང་ཚོ་སྐད་ཤེས་མ་རེད་པ། ངག་དབང་ཐར་པ་ཟེར། བྱས་ཙང་ཨ་འབྲུག་ཚེ་རིང་གིས་ཨ་ནི་བོད་གཞུང་གི་དེ་སྦེལ་ཇམ་ས་གནས་དོན་གཅོད་ཀྱི་ལས་བྱེད་ཅིག་ཡོད་རེད། ཡོད་རེད་དེ། ཨ་ནི་ང་ཚོ་གཅིག་ང་ལ་སྐད་སྒྱུར་བྱེད་ཟེར་གྱི་འདུག་ཁོ་རང་སྐད་ཆ་དེ། ང་བྱེད་ཀྱི་མེད་ཟེར་ལབ། ཁྱེད་རང་འཇོན་གྱི་ཡོད་ཟེར་ཡོང་རྒྱུ་རེད། ང་ཁྱེད་རང་སྐད་སྒྱུར་བྱེད་ཀྱི་མེད་ཟེར་ལབ་ཡིན། ད་ངས་སྐད་སྒྱུར་བྱེད་དགོས་ན་ངག་དབང་ཐར་པ་ཅིག་བྱེད་དགོས། ཁྱོད་ཏོག་ཙམ་ཉམ་ཆུང་བ་འདུག་ཨ་བྱེད་དགོས། ཨ་འབྲུག་ཁྱེད་རང་སྐད་ཆ་ང་བྱེད་ཀྱི་མེད་ཞེས་ལབ་ཡིན། འོ་ད་དེ་འདྲས་རེད། ད་སྤྱི་འཐུས་གཅིག་གི་སྐད་སྒྱུར་སྤྱི་འཐུས་གཅིག་བྱེད་དགོས་ཡ་དེ་འདྲས་ཆགས་ཡ་གི་གནས་བབ་དེ་འདྲས་མང་པོ་ཡོད་རེད། འོ་དེ་འདྲས་བྱས་ཡིན་ནའི་འགྲོ་ཡིན་ཟེར་གྱི་རེད། འོ་དེ་འདྲས་རེད། ད་གང་ལྟར་ང་ཚོ་ད་འགྱུར་བ་སུ་འགྲོ་གི་མ་རེད། ད་ཡིན་ནའི་གི་མི་མང་གི་སྤྱི་ཚོགས་ཀྱི་གནས་སྟངས་མཁྱེན་པའི་ཐོག་ནས་ཨ་ནི་ཐུགས་འཚབ་ཅིག་ཡ་ཞུ་བ་ཙམ་ལས་འགྱུར་བ་ལམ་སང་འགྲོ་གི་མ་རེད། ཁ་སང་ཡང་སྐུ་ཞབས་གཞན་དག་ཅིག་གིས་སྐུ་ངོ་མི་འགྱུར་ལགས་ལ་ཡ་བརྗེ་པོ་རྒྱག་རོགས་བྱེད། ཁོ་རང་འགྲོ་བཅུག་རོགས་བྱེད་དེ་འདྲས་ཞུ་མཁན་དེ་འདྲས་གས་བྱུང་ཤག་འོ་དེ་འདྲས་འགའ་ཤས་ཤིག་འདུག་དེ་འདྲས་བྱེད་མཁན། ངོ་ཚ་ཁྱོན་ནས་ཡོད་མ་རེད། དེ་འདྲས་རང་འདུག་སེ་གནང་བྱས་ཕེབས་བསྡད་ཀྱི་རེད་ཞེས་ཞིག་ཞུ་གི་ཡོད། ལགས་སོ། རྣམ་པ་ཚོ་ཐུགས་རྗེ་ཆེ།